སྤྱི་ཟླ་4པའི་ཚེས་21ཉིན་མོར་ཧྥ་རན་སིར་ཆེད་གཏོང་གནང་པའི་རྒྱ་ནག་གཞུང་ཚབ་ལིའུ་ཤ་ཡིས་ཧྥ་རན་སིའི་བརྙན་འཕྲིན་གསར་ཁང་ཞིག་ལ། དེ་སྔོན་ཨུ་རུ་སུ་སྤྱི་མཐུན་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་ལ་རང་བཙན་རྒྱལ་ཁབ་ཀྱི་ངོས་འཛིན་ཐོབ་མེད་རེད་ཅེས་འགྲེལ་བརྗོད་རྫུན་མ་བྱས་འདུག་དེ་སྔོན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁོངས་གཏོགས་རྒྱལ་ཁབ་རྣམས་ལ་རྒྱལ་སྤྱིའི་ཁྲིམས་ལྟར་ན་གནས་བབ་ངོ་མ་ཐོབ་མེད། གང་ཡིན་ཟེར་ན། ཁོང་ཚོར་རང་བཙན་གནས་བབ་སྤྲོད་ཆེད་རྒྱལ་སྤྱིའི་གྲོས་མཐུན་བྱུང་མེད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་དེ་ནི་རྫུན་རེད། ཕྱི་ལོ་1991ལོ་མཇུག་ཏུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁ་ཐོར་སོང་ནས་མངའ་ཁོངས་སྤྱི་མཐུན་རྒྱལ་ཁབ་15ཡོད་པ་རྣམས་རང་བཙན་རྒྱལ་ཁབ་ཆགས་ཡོད་པ་རེད། སྐབས་དེ་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་སྔོན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁོངས་གཏོགས་ཀྱི་རྒྱལ་ཁབ་རྣམས་རང་བཙན་རྒྱལ་ཁབ་ལ་ངོས་འཛིན་ལམ་སེང་བྱས་པ་དང་། རང་བཙན་ཐོབ་པའི་རྒྱལ་ཁབ་གསར་པ་རྣམས་དང་རྒྱལ་འབྲེལ་ཡང་གསར་འཛུགས་བྱས་ཡོད་པ་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱིས་ལི་ཐུ་ཝེ་ནི་ཡ་དང་ལ་ཐི་ཝི་ཡ། ཨེ་སི་ཊོ་ནི་ཡ་བཅས་བཱལ་ཊིག་མཚོ་ཁུལ་གྱི་རྒྱལ་ཁབ་གསུམ་ལ་ཕྱི་ལོ་1940ནས་ཕྱི་ལོ་1941དང་། ཕྱི་ལོ་1944ནས་ཕྱི་ལོ་1991བར་བཙན་བཟུང་བྱས་པ་རེད། འོན་ཀྱང་ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་རྒྱལ་ཁབ་གསུམ་པོ་ཨུ་རུ་སུ་སྤྱི་མཐུན་གྱི་ཁོངས་གཏོགས་སུ་གྱུར་བར་ངོས་ལེན་རྩ་བ་ནས་བྱས་མེད་པ་རེད། ཕྱི་ལོ་1941ནས་ཕྱི་ལོ་1944བར་རྒྱལ་ཁབ་གསུམ་པོ་དེ་ནཱ་ཛི་རིང་ལུགས་ཀྱི་འཇར་མན་གཞུང་གིས་བཙན་བཟུང་བྱས་ཡོད་པ་རེད། ཕྱི་ལོ་1945ལོའི་སྤྱི་ཟླ་6པར་ཨུ་རུ་སུ་སྤྱི་མཐུན་དང་མཉམ་དུ་ད་ལྟ་རང་བཙན་རྒྱལ་ཁབ་ཆགས་ཟིན་པ་ཡུ་ཀུ་རེན་དང་བེ་ལ་རུ་སུ་བཅས་ནི་མཉམ་འབྲེལ་རྒྱལ་ཚོགས་གསར་འཛུགས་བྱེད་མཁན་གྱི་གྲས་སུ་ཡོད་པ་རེད། ཕྱི་ལོ་1991ནས་ཕྱི་ལོ་1992བར་ཨུ་རུ་སུ་སྤྱི་མཐུན་འོག་ནས་རང་བཙན་ཐོབ་པའི་རྒྱལ་ཁབ་གཞན་12ཡོད་པ་རྣམས་རྒྱལ་ཚོགས་སུ་བཅུག་ཡོད་པ་རེད། རྒྱལ་ཁབ་སུ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་ཚུད་པ་ཡིན་ན། རྒྱལ་སྤྱིའི་ངོས་ལེན་ཡོད་པའི་རང་བཙན་རྒྱལ་ཁབ་ཀྱི་གནས་བབ་ཐོབ་ཀྱི་ཡོད་པ་རེད།